ལགས་སོ། རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་འདི་ན་རྗེ་བཙུན་མི་ལ་རས་པའི་གནས། ད་སྒྲུབ་གནས་ཡོངས་ཀྱི་རྒྱལ་པོ། འབྲོག་ལབ་ཙེ་གངས་ཀྱི་ར་བ་ཟེར། ད་ལབ་ཙེ་ཟེར་ཡོད་འདྲ། ད་དེ་ན་སླེབས་བསྡད་ཡོད། ད་དེ་རིང་ངས་འདི་ན་ངོ་སྤྲོད་ཞུ་ཡས་གཙོ་བོ་དེ་ད་ལམ་འདིའི་མཆོད་རྟེན་དེ་ད་ངོ་སྤྲོད་ཞུ་ཡས་ཅིག་ཡིན། ད་འདི་མཆོད་རྟེན་དེ་ད་སྤྱིར་བཏང་ང་ཚོ་བདེ་གཤེགས་མཆོད་རྟེན། ད་མཆོད་རྟེན་བརྒྱད་ཀྱི་ནང་ནས་བྱང་ཆུབ་མཆོད་རྟེན་ཞུ་ཡས་ད་དེ་རེད། ད་འདི་མཆོད་རྟེན་དེ་ག་དུས་བཞེངས་པ་རེད་པས་ཟེར་ན། ད་ཕལ་ཆེར་དུས་རབས་19་ཙམ་དེ་འདྲའི་ནང་ལ་བཞེངས་པ་དེ་འདྲ་རེད་ཤག་དེ་ནས་འདི་མཆོད་རྟེན་བཞེངས་མཁན་དེ་སུ་རེད་པས་ཟེར་ན། ད་འདི་མཆོད་རྟེན་བཞེངས་མཁན་དེ་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར། ད་རྫོགས་པ་ཆེན་པོའི་རྣལ་འབྱོར་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་ཁོང་གིས་བཞེངས་རྒྱུ་རེད། ད་ཁོང་ལབ་ཙེ་ལ་ཕེབས་བྱས་ཏེ་ཡུན་རིང་པོ་བཞུགས། དེ་ནས་ལབ་ཙེ་ཆོས་ར་དགེ་འཕེལ་གླིང་ཟེར་མ་གི་འདུག་འོ་ད་དེ་ཆོས་ར་དགེ་འཕེལ་གླིང་ཟེར། ད་དེ་ཁོང་གིས་ཕྱག་བཏབ། དེ་ནས་ཁོང་གིས་འདི་མཆོད་རྟེན་དེ་བཞེངས། མཆོད་རྟེན་དེ་བཞེངས་དུས་ད་ཁོང་འདིར་ལབ་ཙེ་ཕེབས་དུས་སྐབས་སུ་འཁོར་སློབ་མ་དེ་འདྲས་ད་བླ་མ་གྲྭ་པ་མང་པོ་ཞེ་པོ་ཅིག་འཁོར་སློབ་མ་འདུས་འདུག་སློབ་མ་ཞེ་པོ་ཅིག་འདུས་ཡོང་དུས་ཙམ་པ་ལ། དེ་ནས་སློབ་མ་དེ་ཚོ་གིས་ད་མི་རེ་རེ་གིས་ད་རྡོ་རེ་རེ་ཁྱེར་སླེབས་བྱས་ནས་དེ་མཆོད་རྟེན་དེ་བཞེངས་པ་རེད་ཟེར་བ་ཡ། དེ་སློབ་མ་དེ་ཚོ་ད་ཅིག་མི་ཚར་མང་པོ་དེ་འདྲས་འགྲོ་དགོས་ཐུག་ཡོད་མ་རེད་ཟེར་བ། མི་རེ་ལག་རྡོ་རེ་རེ་ཁྱེར་བྱས་ནས་དེ་འདི་མཆོད་རྟེན་བྱང་ཆུབ་མཆོད་རྟེན་ད་ཆུང་ཆུང་འབྲིང་འབྲིང་ཅིག་ད་བཞེངས་ཐུབ་པ་རེད་ཟེར། ཁོང་གི་རྣམ་ཐར་ནང་དེ་འདྲས་གསུངས་ཡོད་རེད། ད་དེ་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་བཞེངས་བཞག་རྒྱུ་གི་མཆོད་རྟེན་དེ་ད་འདི་མཆོད་རྟེན་འདི་གི་ད་ནང་ལོགས་ལ་ཡོད་རེད་ཟེར། ད་ད་ལྟ་འདི་ཕྱི་ལོགས་མཆོད་རྟེན་དེ་ད་ཡང་ནང་ལོགས་མཆོད་རྟེན་དེ་མི་བཤིག་ཡས་དང་དེ་འདྲས་ཀྱི་ཆེད་དུ་ད་ད་ལྟ་ཕྱིས་སུ་བཞེངས་ཀྱོག་རེད་དོ། དེ་དངོས་གནས་བྱང་ཆུབ་མཆོད་རྟེན་ངོ་མ་དེ་དེ་ནང་ལོགས་ཡོད་རེད་ཟེར། ད་དེ་ནས་མཆོད་རྟེན་གྱི་དེ་ན་ད་དེ་སྒེའུ་ཁུང་འདྲ་བོ་དེ་འདྲ་ཆུང་ཆུང་ཞིག་འདུག་བུ་ག་ཞིག་འདུག་འོ་དེ་ནི་ཕར་ལ་ད་ཏོག་ཙམ་མཇལ་གྱི་ཡོད་རེད། འོ་དེ་རེད་ཟེར་ད་དེ་འདྲས་གསུང་གི་འདུག་འོ་དེ་བྱས་དེ་ཡིན་དུས་ཀ་ད་འདི་མཆོད་རྟེན་འདི་དཔེ་མི་སྲིད་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཀ་ཁྱེད་རྣམ་པ་ཚོ་ཡང་རྗེས་མ་ལབ་ཙེ་དེ་ཚོ་གནས་སྐོར་ཕེབས་པ་ཡིན་ན་འདི་མཆོད་རྟེན་འདི་ངེས་པར་དུ་མཇལ་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་གླང་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དེང་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུལ་མཛད་དལ་བུ་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཏེ། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨང་ག་མ་ག་དྷར་ནི་སྒྱུ་རྩལ་བསྟན། སྐྱེ་བོ་གྲགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ།